ཤེས་དགོས་ན་ཆུང་ས་ནས་བཤད་ན་ཁྱོད་རང་གི་སྒོར་མོ་ཤོར་འགྲོ་བ་མ་ཚད། དེ་ནས་དེ་ཆེ་ས་ཅིག་བཤད་དགོས་ན་དྲ་ཐོག་ཁ་བསླུས་རྒྱག་ནས་རྒྱུ་ནོར་མང་པོ་ཅིག་ཤོར་འགྲོ་བའི་ཉེན་ཁ་ཧ་ཅང་གི་ཆེན་པོ་ཡོད་རེད། ད་གཉིས་པ་འདྲ་བྱས་ན་ད་དུས་རྒྱུན་ང་ཚོའི་ཕྱི་གླིང་ནང་ལ་འཆམ་འཆམ་འདྲ་འགྲོ་ཡང་ན་སྐོར་ར་འདྲ་འགྲོ་དུས། ད་མང་པོ་ཅིག་ཐུག་གི་ཡོད་རེད། དཔེར་ན་གལ་སྲིད་ཁྱོད་ཤེས་འདི་ཤེས་དང་དེ་ནས་རིན་མེད་ཐོག་ནས་ཁྱོད་ལ་ཅ་ལག་མང་པོ་ཅིག་སྦྱིན་རྒྱུ་ཡོད་རེད་ཟེར་མི་འདྲ་མང་པོ་ཡོད་རེད། དེ་མ་ཚད་པ་ད་ཁྱོད་ཤེས་འདི་ཤེས་ནས་མཉེན་ཆས་གང་གང་ཞིག་ཕབ་ལེན་བྱེད་ཤོག་དུས་དེ་ནས་ཁྱོད་ལ་ཕན་ཆེན་པོ་ཐོགས་ལེ་རེད་ཟེར་མི་འདྲ་མང་པོ་ཅིག་ཐུག་གི་ཡོད་རེད། དེ་ནས་དེ་འདྲ་བྱས་ན་རྩ་བ་ནས་ཤེས་ཉན་ལེ་མ་རེད་མ་གཏོགས། དེ་ཡིན་ན་དེ་ནས་ཁྱོད་དེ་ཤེས་ཚར་དུས་མཉེན་ཆས་དེ་ཕབ་ལེན་བྱེད་དུས་དང་པོ་ཁྱོད་རང་གི་མིང་རེད། དེ་ནས་ཁ་པར་ཨང་གྲངས་རེད། དེ་ནས་ཐོབ་ཐང་དཔང་ཡིག་ཨང་གྲངས་ཚང་མ་བྲིས་ཚར་དུས་དེ་ནས་གཞན་གྱིས་ཁྱོད་རང་ལ་དམིགས་ནས་དེ་ནས་མགོ་གཡོག་མགོ་སྐོར་བྱེད་པའི་ཐབས་ཤེས་ཅིག་ཕུལ་ཡོང་རེད། དེ་ནས་དེའི་སྐོར་ལ་ཡིན་གཅིག་མིན་གཉིས་གཟབ་གཟབ་བྱེད་དགོས་པ་ཅིག་རེད། ད་གསུམ་པ་འདྲ་བྱས་ན་དེ་ནས་གྲོང་ཁྱེར་ནང་ལ་ཕྱི་བཤོལ་ལྕགས་རྟ་ཡོད་རེད་ལ། ད་དེ་འདྲ་བྱས་ཡིན་དུས་ད་ཚད་ལྡན་གྱི་ཕྱི་བཤོལ་ལྕགས་རྟ་དེ་འདྲ་བྱས་ཡིན་ན་ཁོ་རང་གི་ཤེལ་རིགས་དེ་འདྲ་བྱས་ན་དེའི་ངོས་དེ་ནས་བུ་ཤུགས་ཀྱིས་བཀན་ཡོད་ལེ་རེད། ཡིན་ན་ཡང་རྫུན་མ་དེ་འདྲ་བྱས་ན་ད་དེའི་ཐོག་ལ་ཐད་ཀར་ཤོག་ལྷེ་ཅིག་ཡར་བཞག་དེ་གལ་སྲིད་ང་ཚོས་དེ་ཤེས་དགོས་ན་དེ་ནས་འོང་དྲ་ཚིགས་གཞན་མེད་ཅིག་ལ་འགྲོ། ཁྱོད་རང་གི་རྒྱུ་ནོར་ཐམས་ཅད་དེ་གཞན་གྱིས་བརྐུས་ནས་མགོ་གཡོག་མགོ་སྐོར་ཐེབས་པའི་ཤེས་དེ་ཉེན་ཁ་དེ་ཧ་ཅང་ཆེན་པོ་ཡོད་རེད། དེ་མི་ཚད་ད་དུང་གཅིག་དེ་ཅི་རེད་ཟེར་ན་དུས་རྒྱུན་ང་ཚོས་དྲ་ལམ་ནས་ཅ་ལག་མང་པོ་ཉོ་བའི་ཤེས་དེ་གོམས་གཤིས་ཅིག་ཆགས་ཡོད་རེད་ལ། ད་དེ་ཉོ་ཤེས་དེ་རང་ལ་འབྱོར་ཚར་དུས་དེ་ནས་དེའི་ཐོག་ལ་ཅི་ཡོད་རེད་ཟེར་དུས། ཤེལ་རིགས་དེ་ཤེལ་ཤོག་དུས་དེ་ནས་ཁྱོད་ལ་སྒོར་མོ་ཕར་རྫོགས་རྒྱུ་ཡོད་ཟེར་ཟིན་འདྲ་དང་། ཡང་ན་རིན་མེད་ཀྱི་སྒོ་ནས་ཁྱོད་ལ་ལས་བྱེད་མང་པོ་ཅིག་སྦྱིན་རྒྱུ་ཡོད་ཟེར་ཟིན་འདྲ་རེད། དེ་དེ་འདྲ་བྱས་ཡིན་དུས་ད་དེ་འདྲ་བྱས་ཡིན་ན། ཅ་ལག་ཉོ་ས་ཚོང་ཁང་དེ་ཚོ་དང་འབྲེལ་བ་ཡོད་ལེ་མ་རེད་ལ། དེ་མི་ཚད་དེ་ནས་ཉོ་ཤེས་ཤིག་དེ་ཀུང་སི་དེ་ཚོ་དང་ཡང་འབྲེལ་བ་ཡོད་མ་རེད་ཟེར། ད་དེ་མང་ཆེ་བ་དེ་མགོ་གཡོག་མགོ་སྐོར་བྱེད་འདུག་མི་དེ་ནང་གི་བར་ལམ་ཁག་ནས་ལས་ཟིག་རེད། དེ་དེ་འདྲ་བྱས་ཡིན་དུས་རྣམ་པ་ཚོས་ཡིན་གཅིག་མིན་གཉིས་ཤེས་ཉན་སུ་མེད་གི་རེད། དེ་ནས་གྲོགས་པོ་རྣམ་པ་ད་ང་ཚོ་ཡིན་ན་ཡང་དེ་ནས། ཤ་ཚ་བའི་གཏམ་ལ་སྙིང་པོ་མེད། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད་ཟེར། དུས་རྒྱུན་དུ་སེམས་བཟང་གི་དྲན་སྐུལ་བྱེད་འདོད་དུས་ཡང་ད་གཅིག་བྱེད་ཉན་མ་རེད། གཉིས་གཉིས་བྱེད་ཉན་མ་རེད། ཆུང་ཆུང་ཤོད་བསྡད་རེད། ཡིན་ནའང་དེ་རིང་ཁ་སང་སྤྱི་ཚོགས་ཐོག་ལ་ཡིན་ན་ད་ངོ་མ་ཁ་བསླུས་ཐེབས་སོང་ཟིན་འདྲ་དང་མགོ་གཡོག་མགོ་སྐོར་བྱས་ཚར་ཟིན་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་གནས་ཚུལ་ཅིག་ནི་དངོས་ཡོད་གནས་ཚུལ་ཅིག་རེད། དེ་ནས་དེ་འདྲ་བྱས་ན་ང་ཚོ་ཤེས་ཡོང་ད་བསམ་པ་དཀར་པོའི་གཏམ་ཡིད་སེམས་དྲང་པོའི་མདའ། དེ་ནས་ཁྱོད་མ་འོངས་གོང་ནས་རོགས། ཟེར་བའི་འདྲ་ཅིག་དེ་ནས་ཁྱེད་རྣམ་པ་ལ་ཞུ་ཡིན། དེ་ནས་ཁྱེད་རྣམ་པ་ཤེས་ཡོང་དེ་ནས་ཉིན་རེའི་རྩ་གསུམ་ཚང་མ་ལས་བརྒྱུད་སྐུལ་ཅིག་བྱེད་དགོས་རོགས། ཚེ་རིང་ལོ་བརྒྱ། ཡང་གྲོགས་པོ་རྣམ་པ་ད་ང་ཚོའི་དུས་རྒྱུན་འཚོ་བའི་གི་ཁྲོད་དུ་ལས་བདེ་ཐང་མེད་པའི་གི་ཟས་རིགས་འདྲ་མི་འདྲ་མང་པོ་ཡོད་རེད་ལ། ད་དེ་རྣམས་ཟ་རྒྱུ་མང་སོང་ན་འབྲས་སྐྲན་བྱུང་བའི་གི་ཉེན་ཁ་དེ་ཇེ་ཆེར་འགྲོ་ལེ་རེད་ཟེར། སི་ཁྲོན་ཞིང་ཆེན་འབྲས་སྐྲན་སྨན་ཁང་གི་ཆེད་མཁས་པ་ཞིག་ཟེར་རྒྱུ་ལས། གཤམ་གྱི་ཟས་རིགས་འདི་ལྔ་པོ་ཟོས་དགོས་ན་འབྲས་སྐྲན་གྱི་ཕྲ་ཕུང་གསོ་སྲིད་པས། དེ་ནས་ཟ་རྒྱུ་ཉུང་ཙམ་བྱས་ན་དགའ་རེད་ཟེར་གོ། གཅིག་ནི་སྣུམ་ནང་ལ་སོགས་པའི་ཟས་རིགས་སྐོར་ལས་རེད་གི། དེ་ནས་གྲོ་བཅུད་དང་བག་ལེབ། དེ་ནས་ཤ་ལ་སོགས་པ་དེ་རྣམས་དྲོད་ཚད་མཐོ་བའི་གི་སྣུམ་ནང་ལ་བསྲེགས་ཟིན་ཡིན་པས། དེ་ནས་དེ་ནང་བཞིན་ཚིལ་དང་སྤྲི་དཀར་རྫས་ལ་གནོད་པ་ཡོད་པའི་གི་འབྲས་ཀྱི་རྫས་འབྱུང་སྲིད་ལེ་རེད་ཟེར། ད་གཉིས་པ་འདྲ་ཅིག་ཡིན་ན་བསྙལ་བའི་གི་ཟས་རིགས་སྐོར་དེ་རེད་གི། དེ་ནས་གཡོ་སྒྱུ་དང་ཕག་ཤ་བསྙལ་མ། དེ་ནས་ཚལ་བསྙལ་བ་ལ་སོགས་པ་ཞིག་དེ་ནས་ཟས་ཤུགས་ཚ་འཕར་བ་མང་པོ་འདུས་ཡོད་པས་ཟ་རྒྱུ་མང་སོང་ན་དེ་ནས་ཕོ་ཤ་ལ་ཤུགས་ཆུ་ལངས་ནས་འབྲས་སྐྲན་བཟོ་བའི་གི་ཉེན་ཁ་དེ་ཡོད་ལེ་རེད་ཟེར། ད་གསུམ་པ་འདྲ་ཅིག་ཡིན་ན་ལས་སྣོན་བྱས་པའི་གི་ཟས་རིགས་སྐོར་ལས་རེད་གི། དེ་ནས་ལྕགས་ཀྲིན་ནང་ལ་བཞག་པའི་གི་ཤ་དང་དེ་ནས་ཚལ་ལ་སོགས་པ། དེ་ནས་ཤ་རིགས་དེ་ནང་ནས་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་དེ་ནས་འབྲས་སྐྲན་བྱུང་སླ་བའི་གི་དངོས་རྫས་རིགས་དང་པོའི་གི་གྲས་སུ་བཞག་ཡོད་འདུག། བཞི་པ་འདྲ་ཅིག་ཡིན་ན་དེ་ནས་མངར་ཟས་ཀྱི་སྐོར་ལས་རེད་གི། དེ་ནས་དུས་རྒྱུན་ང་ཚོའི་འཚོ་བའི་ཁྲོད་དུ་སི་ཁུ་རིགས་དང་དེ་ནས་སྤྲི་གོ་རིགས་ལ་སོགས་པ་མངར་རིགས་རིགས་ཟ་རྒྱུ་མང་པོ་ཡོད་ར། ད་དེ་རྣམས་མང་པོ་ཅིག་ཟོས་དགོས་ན་ཤ་རྒྱགས་པ་སོགས་དེ་ནས་འབྲས་སྐྲན་བྱུང་བའི་གི་ཉེན་ཁ་དེ་ཇེ་ཆེར་འགྲོ་ལེ་རེད་ཟེར། ད་ལྔ་པ་འདྲ་ཅིག་ཡིན་ན་ཟས་ལྷག་གི་སྐོར་ལས་རེད་གི། ད་ཟས་ལྷག་དེ་རྣམས་ཆུ་ཚོད་8་དང་10་བར་ལས་བཞག་རྒྱུ་ཟོས་དགོས་ན་དེ་ནས་ལུས་པོའི་གི་བདེ་ཐང་ལ་ཉེན་ཁ་ཆེན་པོ་ཡོད་ལེ་རེད་ཟེར་གི། དེ་ཡིན་དུས་དེ་ནས་ང་ཚོའི་དུས་རྒྱུན་འཚོ་བའི་གི་ཁྲོད་དུ་ལས་སྣུམ་ཟས་དང་མངར་ཟས། ཚྭ་ཁུ་འདྲེས་ཡོད་པའི་གི་ཟས་རིགས་འདི་རྣམས་ཉུང་ཉུང་ཞིག་ལས་ཟོས་ན་དགའ་ཆེ་ས་གི་ལས། ཡང་ད་ང་ཚོའི་གི་འཚོ་བའི་ནང་དུ་ཟ་འཐུང་དང་ཚལ་སྤང་བྱེད་རྒྱུ་མང་ད་ལེ་རེད་ལས། རྒྱུན་དུ་ཟ་འཐུང་དང་ཚལ་སྤང་མང་ཙམ་ཅིག་བྱེད་དགོས་ན་ཕོ་ཁའི་ནད་ན་བའི་གི་ཉེན་ཁ་དེ་ཇེ་ཆུང་གཏོང་ཐུབ་ལེ་རེད་ཟེར་གི། ཧྲང་ཧའེ་ནད་རིགས་ཚོད་འཛིན་ལྟེ་གནས་ཀྱི་བརྟག་དཔྱད་བྱས་རྗེས་ཀྱི་མཇུག་འབྲས་ལས་གནས་ཚུལ་འདི་འདྲ་ཅིག་རྟོགས་ཐུབ་གི། ལོ་ཕྱེད་ཀ་ཙམ་ལས་བྱས་ཚར་ཟིག་གི་སྨྱུག་གི་ཟ་འཐུང་དང་དེ་ནས་ཤིང་གི་ཟ་འཐུང་། ད་རུང་ཤིང་གི་ལས་བཟོ་གི་ཚལ་སྤང་དེ་རྣམས་ལས་བརྒྱ་ཆ་65་ཡན་ལས་གསེར་མདོག་རྒུན་འབྲུམ་རྣམ་པའི་གི་དུག་སྲིན་འགོས་ཡོད་རེད་ཟེར། ད་རྒྱ་སྐད་ནང་ལས་金黄色葡萄球菌ཟེར་རེད་ལ། བརྒྱ་ཆ་38་ལས་黄曲霉དུག་སྲིན་འགོས་ཡོད་རེད་ཟེར། ད་དུག་སྲིན་འདི་ནི་ཉེ་སྔོན་ཤེས་རྟོགས་བྱུང་བའི་གི་སྐྲན་ནད་སློང་བའི་གི་རྒྱུ་རྐྱེན་ཆེས་ཚབས་ཆེ་ཤོས་དེ་ཡིན་ལེ་རེད་ཟེར། དེ་ནས་ཕྱི་ནད་སྨན་པ་རྣམས་ཀྱིས་ཟེར་རྒྱུ་ལས་ཟ་འཐུང་གི་སྤྱོད་ཡུལ་དེ་འདྲ་ཅིག་ཡིན་ན་ལོ་ཕྱེད་ཀ་ཙམ་རེད་ཟེར། ཟླ་བ་3་ནས་ལོ་ཕྱེད་ཀ་ཙམ་རེ་ལས་ཤིང་གི་ཟ་འཐུང་དང་དེ་ནས་ཤིང་གི་ལས་བཟོ་ཚལ་སྤང་དེ་རྣམས་ཐེངས་རེ་ཅིག་བརྗེ་དགོས་ན་དགའ་ཆེ་རེད་ཟེར། ད་དེ་འདྲ་བྱས་ན་གོང་དུ་ཞུས་པའི་གི་ཉེན་ཁ་དེ་རྣམས་འགོག་ཐུབ་པ་མ་ཟད། ཕོ་ཁའི་བད་ཀན་དུག་མཆིན་གཡུ་སྲིན་ཟེར། ད་རྒྱ་སྐད་ནང་ལས་幽门螺旋杆菌ཟེར་རེད་ལ། ད་དེ་བཞིན་སློང་བ་ཟིག་གི་ཕོ་ཁའི་ནད་དེ་ཇེ་ཉུང་གཏོང་ཐུབ་ལེ་རེད་ཟེར་གི། ང་བུ་སྣོད་ཡིན། ཁྱོད་སེམས་ཁམས་མི་གཏོང་ཆེད་ང་ཁྱོད་ལས་མི་དགའ། ང་སྙིང་ཡིན། ཁྱོད་ཉེ་རིང་དུ་མི་ཉན། ཁ་པར་རྐྱང་རྐྱང་རྩེ། ང་ཁྱོད་ལས་མི་དགའ། ང་ནུས་མེད་ཤེས་མེད་ཡིན། ཁྱོད་ཁོང་སྡུག་བྱེད་ཆེད་ང་ཁྱོད་ལས་མི་དགའ། ང་རྣ་མཆོག་ཡིན། ཁྱོད་ཀྱིས་རྣ་ཉན་རྐྱང་རྐྱང་བྱེད། ང་ཁྱོད་ལས་མི་དགའ། ང་རྐང་མགོ་ཡིན། ཁྱོད་ཁ་ཚ་མོ་ཟ་ཆེད་ང་ཁྱོད་ལས་མི་དགའ། ད་ཚང་མ་ལ་ཞུ་རྒྱུ་གཅིག་ནི་ཆང་སྒམ་ནང་གི་ཤ་དེ་ཡུན་རིང་ཅི་ཚད་ཚོ་ཆོག་ཟེར་རྒྱུ་དེ་ཡིན་ཨ།